བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་5་དང་ཕྱི་ལོ་2017་ལོའི་ཟླ་བ་དང་པོའི་ཚེས་པ་3་གཟའ་མིག་དམར་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་ཞུས་པའི་རྗེས་ནས་རང་གི་སེམས་ལ་འགྱུར་བ་ཐེབས་པ་ཞིག་བྱེད་དགོས་པའི་བཀའ་སློབ་སྩལ་བ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་བོད་དོན་དང་འབྲེལ་བའི་པར་རིས་འགྲེམས་སྟོན་དབུ་འབྱེད་གནང་འདུག། ཁ་སང་ཚེས་པ་2་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་དབུ་འཛུགས་བཀའ་དྲིན་བསྐྱངས་ཡོད་པ་རེད། དེ་ཉིན་སྔ་དྲོ་བཞུགས་གནས་ཕོ་བྲང་དགའ་ལྡན་འཕེལ་རྒྱས་གླིང་ནས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག། ཆོས་རིག་བཀའ་བློན་དང་དུས་དབང་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་གཡུ་ཐོག་ཀརྨ་དགེ་ལེགས་མཆོག་བཅས་ཀྱིས་སྤོས་སྣེ་སྔོན་བསུས་ཏེ། མགོན་པོ་མཆོག་དུས་དབང་ཆོས་རར་གདན་ཞུ་གིས་མགོན་པོ་གང་ཉིད་མཆོག་གིས་དུས་འཁོར་ལྷ་ཁང་ནང་དུ་ཆུ་ཚོད་2་ཙམ་གྱི་རིང་སྒྲུབ་ཞག་མཛད་ཡོད་པ་རེད། དེ་ནས་བཞུགས་ཁྲི་རིན་པོ་ཆེར་ཞབས་སོར་འཁོད་དེ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་སྔོན་འགྲོའི་སློབ་མ་རྗེས་འཛིན་དབུ་འཛུགས་མཛད་པ་དང་། སྐབས་དེར་ཆོས་ཞུ་བ་ལ་བཀའ་སློབ་ཕེབས་སྐབས། སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་སའི་གནས་འདི་ནང་པའི་གནས་མཆོག་ཞིག་ཆགས་ཡོད་པ་དང་། གནས་ཁྱད་པར་ཅན་འདི་རུ་སྔོན་བྱོན་རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་དང་བོད་གངས་ཅན་ལྗོངས་ཀྱི་ལོ་ཙཱ་བ་དུ་མས་ཞབས་ཀྱིས་བཅགས་མྱོང་ཡོད་ཅེས་བཀའ་སྩལ་བ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དུ་ཐེངས་དང་པོར་དུས་འཁོར་དབང་ཆེན་དེ་བྱང་ཕྱོགས་རྡ་རམ་ས་ལར་ཕྱི་ལོ་1970་ལོའི་ཟླ་བ་3་པའི་ནང་བསྩལ་བའི་སྐབས། ཉིན་གཅིག་དགོང་མོ་གཟིམ་ལམ་དུ་དུས་འཁོར་དབང་ཆེན་རིམ་པ་ཞིག་བསྩལ་རྒྱུའི་རྟགས་མཚན་ཐོན་ཡོད་སྐོར་བཀའ་སྩལ་ཡོད་པ་རེད། རྒྱ་གར་ལ་དང་པོ་སླེབས་ནས། དུས་འཁོར་དབང་ཆེན་ཡི་གེ་རྡ་རམ་ས་ལ་ཡི་གེ་གཅིག་བྱས་པ་རེད། དུས་འཁོར་དབང་ཆེན། དེའི་དུས་འཁོར་དབང་ཆེན་ཚར་རེ་ཨེ་ནི། ཕལ་ཆེར་དགོང་དག་དེ་ཡིན་པ་ཡོད། དེ་ཕྱིར་ངེད་མི་གཉིད་ལམ་ལ་ཡ། ད་ཆོག་གྲྭ་ཚོ་བྱས་ནས་ང་དཀྱིལ་འཁོར་གྱི་དབུས་དེ་བསྡད། ཨེ་ནི་ཆོག་གྲྭ་ཚོ་དེ་མཐའ་དེ་བསྡད་བྱས། ནམ་རྒྱུན་ས་ཆོག་ཁ་ཐུག་ལ་མི་བདག་བསྐྱེད་ནང་ལ་ཞུ་བ་ལུས་ཀྱི་ཡོད་རེད་པ། ས་ཆོག་ཁ་ཐུག་ལ་ཞུ་བ་ལུས་ཀྱི་ཡོད་མ་རེད་པ། ང་མི་དེ་དཀྱིལ་འཁོར་གྱི་སྟེགས་བུའི་སྒང་དེ་བསྡད། ཆོག་གྲྭ་ཚོ་མཐའ་ལ་བསྡད་ནས་ཞུ་བ་ལུས་ཀྱི་སྟོན་གྱི། ར་ད། དུས་འཁོར་དབང་ཆེན་ཐེངས་མ་དང་པོ་ད་རྒྱ་གར་སླེབས་ཐེངས་མ་དང་པོ་དེ་རེད། བོད་ལ་ད་ཚར་གཉིས་ན་བྱས་པ་རེད་ད། འོ་བྱས་ནས། བྱས་ཙང་འོ་ད། དཀྱིལ་འཁོར་བསྡུ་ཆོག་ཚང་མ་ཚར་ནས། དེ་འདྲ་ཅིག་ཐོ་རངས་རྨི་ལམ་ལ་ཡ། འོ་ད་ཞུ་བ་ལུས་ཀྱི་འདོན་བསྡད་ཅིག་ཞུ་བ་འདུག་བསམ་བློ་བཏང་དུས་ཙ་ནས་ཕལ་ཆེར་ད་དཀྱིལ་འཁོར་དབང་གཅིག་བྱས་ནས་དཀྱིལ་འཁོར་བསྡུ་ཆོག་མར་ཚར་རེད། ད་ཡང་ཞུ་བ་ལུས་ཀྱི་བྱས་ནས་ད་ཡང་སླར་ཡང་ཡ་དཀྱིལ་འཁོར་ལ་ཡ་ད་ག་ཚོད་རེད། དཀྱིལ་འཁོར་ཡ་ད་བཞེངས་ནས་ད་དབང་བྱེད་ཡ་མང་པོ་ཅིག་ཡོང་ཡ་ཅིག་གི་ཕལ་ཆེར་ཡིན་ས་རེད། དེ་འདྲའི་གི་ད་ཚད་མ་ཕལ་ཆེར་ཡིན་ས་རེད། ས་དེ་འདྲ་ཡིན་དུས། ད་དེ་རིང་དེ་ཨེ་ནི་34་བར་དུ་བྱེད་ཀྱི་ཡོད་རེད། ༸གོང་ས་མཆོག་གིས་ཆོས་ཞུ་བ་ཚོ་ལ་ཆོས་ཆོས་སུ་སོང་བ་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་ཅེས་དང་། དུས་འཁོར་དབང་ཆེན་ཞུས་པའི་རྗེས་ནས་སེམས་ལ་འགྱུར་བ་ཐེབས་པ་ཞིག་བྱེད་དགོས་པ་ལས། དེ་མིན་གནས་མཆོག་རྡོ་རྗེ་གདན་དུ་སླེབས་ནས་གནས་མཇལ་ཙམ་མ་གཏོགས་གཞན་ཕན་པ་གང་ཡང་མེད་ཅེས་བཀའ་ཕེབས་པ་དང་སྦྲགས། ག་ཚོད་ཐུབ་ཐུབ་ཀྱིས་བསམ་བློར་འགྱུར་བ་གཏོང་རྒྱུའི་དམིགས་ཡུལ་བཟུང་སྟེ། དུས་འཁོར་དབང་ཆེན་ཞུས་ནས་རང་ཉིད་ཀྱི་མི་ཚེར་འགྱུར་བ་གཏོང་ཐུབ་པ་ཞིག་བྱེད་དགོས་པའི་བཀའ་སློབ་ཕེབས་འདུག། ཞེས་ད་དེ་ཁྱེད་རང་ཚང་མ་ལ་དོན་གཉེར་ཆེན་པོ་ཞེ་པོ་བྱས་བྱས་ད་དེ་ཡོང་བ་རེད། ཨ་ནི་གནས་ད་བྱིན་རླབས་ཅན་ཆགས་བསྡད་ཡོད་རེད་དེ། མཐུན་རྐྱེན་འཛོམས་པོ་གང་ཡང་ཡོད་མ་རེད། ཨེ་ནི། དེ་རིང་ཁ་སང་གནམ་འདི་སྐྱོ་པོ་ཞེ་པོ་བསྟན་གྱི། ཨེ་ནི་ཁྱེད་རང་ཚོ་འདི་དེ་ཅིག་དཀའ་བ་དང་དུ་བླངས་པའི་བཟོ་ཕྱིར་ད། དཀའ་བ་དང་དུ་བླངས་བྱས། ཨེ་ནི་ད་ཅིག་ཆོས་དོན་གཉེར་བྱས་ཡོང་བ་རེད། ཨ་ནི་ཁ་ཤས་ཁ་ཤས་ཚོང་འདུས་ཀྱི་དོན་དག་ལ་དམིགས་པ་དེ་འདྲའི་ཁ་ཤས་ཡོད་ཤས་ཆེ། ད་མང་ཆེ་དེ་དེ་གང་ལྟར་ནི་ཆོས་དོན་གཉེར་བྱས་ཡོང་བ་རེད། ས་ད་དེ་འདྲ་ཡིན་དུས་ཙ་ནས་གལ་ཆེ་ཤོས་དེ་ཆོས་ཆོས་སུ་སོང་བ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་རྡོ་རྗེ་གདན་ལ་ཕྱིན་པ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེའི་ཨ་ནི་རྩ་ནས་ཨ་ནི་དུས་འཁོར་དབང་ཆེན་ཐོབ་སོང་། ཨ་ནི་དེ་གཅིག་པོ་འདུག་བཞག་བཞག་པ་ཡིན་ན། སེམས་རྒྱུད་འགུལ་སྐྱོད་ཐེབས་ཡག་ཅིག་དང་སེམས་ལ་འགྱུར་བ་ཐེབས་ཡག་ཅིག་གང་མ་བྱུང་ན། ཨ་ནི་དེ་གནས་སྐོར་བྱས་ནས་བྱུང་བ་རེད་མ་གཏོགས་གཞན་ཞེ་པོ་ཞེ་པོ་བྱིན་རླབས་ཡག་ཡོད་མ་རེད། ཨ་ནི་ད་དེ་ལུགས་སུ་འདུས་པ་རེད། ད་གང་ལྟར་ཅིག་ཉི་མ་བདུན་ཕྲག་ད་གཉིས་མིན་ཙམ་ཅིག་ད་འདུག་སེ་ན་ད་ ད་དེ་བསྡད་པའི་རིང་དེ་ག་ཚོད་ཐུབ་ཐུབ་ཀྱི་བློ་བཅོས་ཡག་གི་བསམ་བློ་འགྱུར་བ་གཏོང་ཡག་ཅིག་གི་ད་དམིགས་ཡུལ་རུ་འདི་བཟུང་བྱས། གང་ལྟར་དུས་འཁོར་དབང་ཆེན་ཞུས་ནས་ད་ངའི་མི་ཚེ་འགྱུར་བ་ཕྱིན་སོང་ཟེར་ཡག་ཡོད་འདུག་པ་ཞིག་འདི་དགོས་རེད། ཤེས་སོང་ང་། གཞི་རྩའི་༸གོང་ས་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཕྱི་ལོ་1974ལོར་ཐེངས་དང་པོར་དུས་འཁོར་དབང་ཆེན་བཀའ་དྲིན་བསྩལ་བ་ནས་བཟུང་ད་ལན་གནས་མཆོག་འདིར་དུས་འཁོར་དབང་ཆེན་བསྩལ་ཐེངས་ལྔ་པ་དེ་ཆགས་ཀྱི་འདུག། ཐེངས་འདིར་དུས་འཁོར་དབང་ཆེན་ལ་རྒྱལ་ཁབ་69ཙམ་ནས་ཁྱོན་ཆོས་ཞུ་བ་མི་གྲངས་འབུམ་གཅིག་ལྷག་བཅར་ཡོད་སྐོར། ཆོས་ཞུ་བ་དེབ་སྐྱེལ་ལས་དོན་ཐོག་ལ་འགན་འཁུར་གཙོ་བོ་བཞེས་མཁན་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་གསུང་བཞིན་འདུག། ད་ད་རིང་དུས་འཁོར་དབང་ཆེན་ཐེངས་34པ་དེ་ཨ་ནི་དངོས་སུ་ཨ་ནི་དབུ་འཛུགས་ཞུས་ཡོད་རེད། བྱས་ཙང་ད་ད་ལྟ་བར་དུ་ཨ་ནི་ཆོས་ཞུ་བའི་གི་ཨ་ནི་གྲངས་ཚད་དེ་ག་ཚོད་ཆགས་ཀྱི་ཡོད་ན། ད་ཆོས་ཞུ་བའི་གི་གྲངས་ཚད་ཞུ་དུས་ཙམ་པ་ལ་གཅིག་དེབ་སྐྱེལ་ཞུ་མཁན་དང་ཡང་དེ་དེབ་སྐྱེལ་ཞུ་མ་དགོས་པ་རིགས་གཉིས་ཡོད་རེད། བྱས་ཙང་ད་འདི་ཚོའི་ནང་ལོགས་ནས་ཡང་རྒྱལ་ཁབ་ག་ཚོད་ནས་ཨ་ནི་ཁྱོན་བསྡོམས་རྒྱལ་ཁབ་ག་ཚོད་ནས་བཅར་ཡོད་མེད་དང་ཨ་ནི་གཅིག་ཁྱོན་བསྡོམས་ཀྱི་ཨ་ནི་ཆོས་ཞུ་བའི་གི་གྲངས་ཚད་དེ་ག་ཚོད་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་ད་ལྟ་ཁ་སང་སྔོན་མ་དུས་འཁོར་དབང་ཆེན་གྲ་སྒྲིག་ཚོགས་ཆུང་ནས་མར་ཐུགས་གཏན་འཁེལ་བ་ནང་བཞིན་གྱི་ད་ལྟ་ང་ཚོ་མི་མང་ཨ་ནི་དེ་ཚོ་དེ་རིང་དེབ་འགོད་དེ་ཞུ་མ་དགོས་བྱས། དེ་ནང་ནས་ད་ང་ཚོ་སྡེ་ཚན་དབྱེ་བ་བཅད་ཡོད་རེད། དེབ་འགོད་བྱེད་དགོས་ཡ་དེ་འདི་ནང་ལོགས་ལ་ད་དཔེར་ན་ཆ་བཞག་པ་ཡིན་ན་ཕྱི་རྒྱལ་རེད། རྒྱ་རིགས་རེད། སོག་པོ་རེད། ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ད་ཁྱབ་ཁོངས་ཀྱི་ལས་བྱེད་ཁག་རེད། དེ་ནས་དགེ་སྦྱོང་ཁག་རེད། ད་དེ་འདྲའི་རབ་རིམ་པ་བྱས་ནས་ང་ཚོ་མར་དེབ་འགོད་བྱེད་ཀྱི་མར་ཅིག་བང་རིམ་བསྒྲིགས་པ་དེ་ནང་ནས་ཧི་མ་ལ་ཡན་རི་རྒྱུད་རེད། དེ་བྱེད་དུས་སྐབས་སུ་དེ་ཚོ་བརྩིས་དུས་སྐབས་སུ་དེ་དེབ་སྐྱེལ་ནང་ལོགས་36000ཞིག་ད་ང་ཚོ་དེབ་སྐྱེལ་བྱས་པ་རེད། ད་དེ་ནང་ནས་ང་ཚོས་ཐོག་མར་འཆར་གཞི་ནང་ལོགས་ཆ་བཞག་པ་ཡིན་ན་ཧི་མ་ལ་ཡན་རི་རྒྱུད་ལ་5000ཙམ་མ་གཏོགས་བཞག་ཡ་མ་རེད། ད་ཡིན་ནའི་ད་ཧི་མ་ལ་ཡའི་རི་རྒྱུད་དེ་ད་8000ལྷག་ཙམ་ཅིག་ད་ང་ཚོས་དེབ་སྐྱེལ་བྱས་ཡོད་དུས་སྐབས་ལ་ད་དུས་འཁོར་དབང་ཆེན་གྱི་ནང་ལོགས་ད་ལྟ་ཚོགས་ཐང་དེ་ཐང་ཆེན་དེ་ནང་ལ་ཤོང་གི་མེད་ཙང་ད་ང་ཚོས་ལོགས་ཀ་ཕ་གིའི་གུར་ཆས་སུ་ཕ་གིའི་མི་མང་བཞུགས་ས་དེ་ནང་ལོགས་ལ་ཁོང་ཚོ་བཞུགས་དགོས་ཡ་དང་། གལ་སྲིད་མི་མང་བཞུགས་ས་ལ་བཞུགས་པ་ཡིན་ནའི་རྒྱལ་སྒོ་རྣམ་པ་ཡང་ཁ་སང་འདི་ན་ཕེབས་ཆོག་ཡ་གི་དེ་ཚོ་ཚང་མ་ཆ་རྐྱེན་ང་ཚོ་བསྐྲུན་ཡོད་རེད། ལགས་འོང་འདི་ཞུ་ན་བསམ། ད་ང་ཚོ་འདུག་སེ་ལྟ་དུས་སྐབས་ལ་རྒྱལ་ཁབ་ད་ལྟ་བར་དུ་རྒྱལ་ཁབ་69བརྩིས་དུས་སྐབས་སུ་ད་གྲངས་ཐོ་བརྩིས་པ་ཡིན་ན་དེབ་སྐྱེལ་བྱས་པ་དང་མ་བྱས་པ་བརྩིས་པ་ཡིན་ན་ད་གང་ལྟར་འབུམ་གཅིག་ལྷག་ཙམ་ད་ལྟ་བར་དུ་ཕེབས་ཚར་ཤག་དེ་རིང་བར་དུ་ལ་ང་ཚོ་འདི་འདྲའི་ཚོད་དཔག་བྱེད་ཀྱི་ཡོད་ལགས་འོང་། དེ་དང་ཆབས་ཅིག་འདི་ནས་ཕྱི་ནང་ཆོས་ཞུ་བ་ཁག་ཅིག་ལ་བཅར་འདྲི་བྱས་པ་གཤམ་ལ་གཟིགས་རོགས་གནང་། Arrivo dall'Italia, insomma, So vivo a Sondrio. We come from Italy, from Sondrio, which is a little town in the heart of the Alps, and it's not the first time she comes here, but she always feels like it's the first time because of the always new emotion she feels here. བསམ་ཡུལ་ལ་བདེ་བ་ཅིག་རེད་བསམ་གྱི་འདུག་ནོ་ནན་བསོད་ནམས་ཨེ་འདྲས་ཕྱི་དང་ནུབ་ཕྱོགས་ལ་ངའི་མི་ཚེ་ནང་ལ་ཨེ་འདྲས་ཚོར་སྣང་བྱུང་མ་སོང་། ངའི་མིང་གྲགས་པ་བཟང་མོ་ཡིན། ཨ་ནི་ང་ཨུ་རུ་སུ་ནས་ཡིན། ནི་ང་ཚོ་གསུང་ཆོས་ལ་མི་དྲུག་ལ་ཡིན། ཨ་ནི་མི་དྲུག་ཚང་མ་དྷརྨ་ས་ལ་ནས་རེད། ནི་ཚང་མ་སློབ་སྦྱོང་བྱེད་མཁན་མཉམ་དུ་ཡོད་རེད། ཨ་ནི་ང་འདི་དུས་འཁོར་དབང་ཆེན་ཐེངས་དང་པོ་རེད། ང་དེ་ད་ལྟ་དུས་འཁོར་དབང་ཆེན་ཡོང་ཡ་དེ་ས་གནས་དེ་དར་ཇི་ལིང་ཡོང་ཡིན། དར་ཇི་ལིང་བོད་གཞུང་སློབ་གྲྭའི་དགེ་རྒན་ཡིན། ཨ་ནི་ད་ལྟ་བར་ལ་ཨ་ནི་དུས་འཁོར་དབང་ཆེན་ཐེངས་མ་བཞི་བྱའོ། འདི་དང་ཐེངས་མ་བཞི་པ་དེ་ཡིན། ཨ་ནི་སྤྱིར་བཏང་གི་ཨ་ནི་དུས་འཁོར་དབང་ཆེན་ཟེར་ད་ང་ཚོ་གལ་ཆེ་ཤོས་རྩ་ཆེ་ཤོས་ཟེར་ཡོད་རེད། ཨ་ནི་སྤྱིར་བཏང་ཨ་ནི་མདོ་དང་སྔགས་གཉིས་ཀྱི་ནང་སྔགས་ཀྱི་ཨ་ནི་ད་ལྟ་བླ་མེད་ཀྱི་ཨ་ནི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཟེར་དཔེ་མི་སྲིད་གལ་ཆེན་པོ་ཟེར་ཡོད་རེད། ཨ་ནི་སྐུ་མདུན་ནས་དཔེ་ད་དུས་འཁོར་དབང་ཆེན་དེ་ད་ལྟ་དེ་རིང་བཀའ་སློབ་ཡང་ཕེབས་སོང་། ཨ་ནི་དབང་གནང་མང་ཤོས་དེ་ཨ་ནི་དོན་གྲུབ་སུ་ཆགས་པ་རེད། ཐེངས་འདིའི་ཆོས་འབྲེལ་རྣམས་སྐད་ཡིག་ཁག་20ཐོག་ཐད་ཀར་གསུང་སྒྱུར་ཞུ་བཞིན་འདུག་པ་མ་ཟད། དྲ་རྒྱའི་ལམ་ནས་འཛམ་གླིང་ས་ཕྱོགས་གང་ས་ནས་གསུང་ཆོས་ཞུ་ཐུབ་པའི་མཐུན་རྐྱེན་ཡང་བསྐྲུན་ཡོད་པ་རེད། གསུང་སྒྱུར་མཐུན་རྐྱེན་དེ་ཚོའི་ཁོངས་སུ་བལ་པོ་དང་ལ་དྭགས། འབྲུག་བཅས་ཀྱི་སྐད་དང་། ཁམས་སྐད་ཁག་གཉིས་དང་ཨ་མདོའི་སྐད་ཀྱི་གསུང་སྒྱུར་མཐུན་རྐྱེན་ཡང་བསྐྲུན་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་དུས་འཁོར་དབང་ཆེན་དང་བསྟུན་བོད་དོན་དྲིལ་བསྒྲགས་ཀྱི་པར་རིས་འགྲེམས་སྟོན་གོ་སྒྲིག་ཞུས་པ་དེ་དབུ་འབྱེད་གནང་ཡོད་པ་རེད། པར་རིས་འགྲེམས་སྟོན་དབུ་འབྱེད་དེའི་ཐོག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བཀའ་བརྒྱུད་དོན་གྲུབ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་མཆོག་དང་དུས་དབང་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཕེབས་གནང་འདུག། ཐེངས་འདིར་བོད་ཡིག་དང་དབྱིན་ཇི། ཧིན་དི་བཅས་སྐད་ཡིག་གསུམ་གྱི་ཐོག་ནས་པར་རིས་འགྲེམས་སྟོན་གནང་བཞིན་པ་དང་། འགྲེམས་སྟོན་གྱི་བརྗོད་གཞི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་རྣམ་དང་ཕ་ཡུལ་ཕྱོགས་སུ་རྒྱང་ལྟ། བོད་ནང་གི་བོད་མིའི་རང་ལུས་མེར་སྲེག་བཅས་ཡིན་པ་རེད། བརྗོད་གཞི་དེ་ཚོའི་ཐོག་ལ་ཞིབ་ཕྲའི་འགྲེལ་བརྗོད་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གནང་བ་འདི་གཟིགས་རོགས་གནང་། བོད་དོན་དྲིལ་བསྒྲགས་དང་ཁྱབ་སྤེལ་ཡོང་བ་ལ་དམིགས་ནས་ང་ཚོས་དེ་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་ཞུས་ཡོད། དེའི་ནང་ལ་ད་རེས་ང་ཚོས་ཀྱི་འགྲེམས་སྟོན་བརྗོད་གཞི་ཁག་མི་འདྲ་བ་གསུམ་ཞིག་དེ་གཟིགས་འབུལ་ཞུས་ཡོད། བརྗོད་གཞི་དང་པོ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་གི་མཛད་རྣམ་དེ་ད་དེ་ང་ཚོས་ཀྱི་པར་རིས་ལམ་ནས་ངོ་སྤྲོད་ཞུས་ཡོད། དེའི་ནང་ལོགས་ཡང་ཚན་པ་ཁག་མ་འདྲ་བ་ཁག་ལྔ་ཡོད་རེད། འདི་ནང་དང་པོ་དེ་ད་ཅིག་༸གོང་ས་མཆོག་གི་སྐུ་གཞོན་ནུའི་དུས་དང་སྲི་ཞུ་སྒྲུབ་པའི་མཛད་པ་བྱས། དེ་ནས་རྒྱ་གར་དཔོན་རིགས་ཁག་སོ་སོ་མཇལ་འཕྲད་གནང་བ་བྱས། ཕྱི་རྒྱལ་དཔོན་རིགས་ཁག་སོ་སོ་མཇལ་འཕྲད་གནང་བ། ༸གོང་ས་མཆོག་གི་ཆེ་བསྟོད་དང་གཟེངས་བསྟོད་ག་རེ་ག་རེ་བཞེས་ཡོད་མེད། ༸གོང་ས་མཆོག་གིས་ད་ལྟ་དབྱིན་ཇིའི་གི་དབྱིན་སྐད་ནང་ལ་དབྱིན་ཡིག་ནང་ལ་ཨ་ནི་ཕྱག་དཔེ་ག་རེ་ག་རེ་ལྗགས་རྩོམ་གནང་ཡོད་མེད་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་༸གོང་ས་མཆོག་གི་རླབས་ཆེན་གྱི་ཨ་ནི་ཐུགས་འགན་གསུམ་དེ་ངོ་སྤྲོད་ཞུས་ཡོད། འདི་དང་བརྗོད་གཞི་དང་པོ་དེ། བརྗོད་གཞི་གཉིས་པ་དེ་ཕ་ཡུལ་ཕྱོགས་ལ་རྒྱང་ལྟ་ཞེས་པའི་དེ་བརྗོད་གཞི་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ཅིག་དེ་སྔ་བོད་ནང་ལ་རྒྱ་ནག་རྒྱ་མི་དམར་པོའི་གཞུང་མ་སླེབས་གོང་གི་བོད་ནང་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། དེ་ནས་རྒྱ་མི་སླེབས་ནས་བོད་ནང་ག་རེ་ག་རེ་བྱུང་མེད། ད་ལྟའི་བོད་ནང་གི་གནས་སྟངས་ག་རེ་ཡིན་མེད། དེ་འདྲའི་བྱས་བྱས་ནས་བརྗོད་གཞི་གཅིག་བྱས། བརྗོད་གཞི་གསུམ་པ་དེ་ཨ་ནི་ད་ལྟ་བོད་ནང་ལ་བོད་མི་145་ཙམ་གྱིས་ད་སྐུ་ལུས་མེ་མཆོད་གནང་ཡོད་རེད། ཁོང་རྣམ་པ་ཚོ་སྐུ་ལུས་མེ་མཆོད་གནང་དགོས་ཡས་ཀྱི་དགོས་པའི་རྒྱུ་མཚན་ག་རེ་ཡིན་མེད། ཁོང་རྣམ་པ་ཚོའི་རེ་འདུན་ག་རེ་ཡིན་མེད། ཨ་ནི་རྒྱ་ནག་གཞུང་གིས་ཁོང་རྣམ་པ་ཚོ་ཁོང་བོད་མི་ཐོག་འཛིན་པའི་སྲིད་བྱུས་དྲང་བདེན་མ་ཡིན་པའི་སྲིད་བྱུས་དང་དྲག་གནོན་གྱི་སྲིད་བྱུས་ག་རེ་ག་རེ་འཛིན་གྱི་ཡོད་མེད། དེ་ཚོ་ཚང་མ་ད་ཁོང་ཚོའི་པར་རིས་དང་ཨ་ནི་སྐད་ཡིག་གསུམ་ནང་ངོ་སྤྲོད་ཞུས་ཡོད། ཕྱོགས་མཚུངས་འཛམ་གླིང་ཡུལ་གྲུ་གང་ས་ནས་བཅར་བའི་ཆོས་ཞུ་བ་མང་ཚོགས་ཁྲོད་དུ་བོད་དོན་གོ་རྟོགས་དང་དྲིལ་བསྒྲགས་རྒྱ་ཆེ་སྤེལ་ཐབས་སུ་ཕྱི་དྲིལ་ལས་ཁུངས་ནས་པར་སྐྲུན་ཞུས་པའི་བོད་ཡིག་དང་རྒྱ་ཡིག་དབྱིན་ཡིག་བཅས་སྐད་རིགས་གསུམ་གྱི་ཐོག་ནས་བོད་དོན་དང་འབྲེལ་བའི་རིན་མེད་དཔེ་དེབ་ཡང་འགྲེམས་སྤེལ་གནང་བཞིན་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་ས་གནས་སུ་ཚེས་པ་1་ཉིན་གྱི་ཕྱེད་ཡོལ་ཆུ་ཚོད་4་པ་ཙམ་ལ་ཕེབས་འབྱོར་བྱུང་མཚམས་སུ་དུས་དབང་གསུང་རར་གཟིགས་ཞིབ་དང་དུས་དབང་གི་ཡོན་བདག་ཚོ་དང་ལྷན་དུ་ཚོགས་འདུ་གནང་ཡོད་པ་རེད། ད་ག་ནང་བཞིན་སྲིད་སྐྱོང་མཆོག་གིས་ཚེས་པ་2་ཉིན་གྱི་སྔ་དྲོ་དུས་དབང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དང་དུས་འཁོར་དབང་ཆེན་གོ་སྒྲིག་ལས་དོན་དང་འབྲེལ་བའི་ཚོགས་ཆུང་སོ་སོའི་འགན་འཛིན་སོགས་དང་ལྷན་དུ་གྲ་སྒྲིག་ལས་དོན་སྐོར་ལ་ཚོགས་འདུ་འཚོགས་པའི་སྐབས། འབྲེལ་ཡོད་འགན་འཛིན་ཚོས་དཔལ་ལྡན་སྲིད་སྐྱོང་མཆོག་ལ་ད་བར་གྱི་གྲ་སྒྲིག་ལས་དོན་ཁག་གི་ལས་བསྡོམས་སྙན་སེང་དང་སྲིད་སྐྱོང་མཆོག་ནས་ལམ་སྟོན་བཅས་ཕེབས་ཡོད་པ་རེད། དེ་རིང་གི་གསར་འགྱུར་དེ་ཙམ་ཡིན། ང་ཚོའི་དྲ་རྒྱ་TibetOnline.tv་དང་ཡུ་ཊུབ་ཀྱི་ནང་དུ་Tibet TV་གཉིས་ཀྱི་ཐོག་ལ་ང་ཚོའི་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད་ལ། གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ནང་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་གསུམ་གྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་11་པའི་ཚེས་6་དང་སྤྱི་ཟླ་དང་པོའི་ཚེས་4་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་མེ་འབྲུག་འབྱུང་འཕྲོད་ས་ཆུ། འབྱུང་འཕྲོད་བཟང་ན་ཡང་སྔ་དྲོ་ཆུ་ཚོད་8་དང་སྐར་མ་12་ནི་དུས་ཚོད་ངན་པ་དགུ་འཛོམས་པའི་ཆ་བས་གལ་ཆེའི་ལས་དོན་སོགས་འགོ་འཛུགས་བྱེད་རྒྱུར་ངན་པ་ཡིན་པས་གནང་རྒྱུ་མེད། དཔེར་ན་རབ་བྱུང་གི་སྡོམ་པ་ཞུ་བ་དང་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། དབང་བསྐུར་བ། རྟེན་གསར་བཞེངས་བྱེད་པ། ཁ་མཆུ་བསྡུ་སྒྲིལ་བྱེད་པ། ས་ཞིང་འདེབས་ལས་བྱེད་པ། ལྷག་པར་དུ་གཟའི་གནམ་གྱིས་ཁེལ་བའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུ་དམིགས་བསལ་ངན་པ་ཡིན་པས་གནང་རྒྱུ་མེད། ཁྱད་པར་དུ་ཡང་མཁར་གྱི་གནམ་སྒོའི་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཁང་པ་སྤོ་བ། ཁང་པ་ཉོ་ཚོང་བྱེད་པ་ལ་སོགས་པའི་ཁང་པ་དང་འབྲེལ་བའི་ལས་དོན་ཐོག་ཤིན་ཏུ་ངན་པས་གནང་རྒྱུ་མེད་པའི་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ། བོད་ཟླ་11་པའི་ཚེས་7་དང་སྤྱི་ཟླ་དང་པོའི་ཚེས་5་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་ཁྲུམས་སྟོད། སྔ་དྲོ་ཆུ་ཚོད་11་བར་འབྱུང་འཕྲོད་མེ་རླུང་། འབྱུང་འཕྲོད་བཟང་པོ་ཡོད་ན་ཡང་སྔ་དྲོ་ཆུ་ཚོད་7་པ་བར་དུ་ངན་པ་དགུ་འཛོམས་གནས་པ་དང་དེའི་ཉིན་ཉི་ནག་ཀྱང་ཡིན་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་རྣམ་དཀར་དགེ་བའི་ལས་ལ་སོགས་པ་དཀར་ཕྱོགས་དགེ་བ་དང་འབྲེལ་བའི་ལས་དོན་སོགས་གནང་རྒྱུ་མེད། ངན་པ་དགུ་འཛོམས་ནི་གཙུག་ལག་འབྱུང་རྩིས་ལུགས་ཀྱི་ལོ་གསར་པ་འདིའི་ཉིན་གྱི་ཉི་མ་ནག་པོ་དང་པོ་ཡིན་པས། དེའི་ཉིན་ལས་དོན་གལ་ཆེ་རིགས་སོགས་འགོ་བརྩམས་པ་ཡིན་ན། མི་རྣམས་ཀྱིས་བཙན་དུག་ཟེར་བ་ལྟར། སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་པ་གསུངས་ཡོད་པས། ངེས་པར་དུ་འཛེམ་པ་གནང་དགོས། བོད་ཟླ་11་པའི་ཚེས་8་བྱས་པའི་ཚེས་9་དང་སྤྱི་ཟླ་དང་པོའི་ཚེས་6་རེས་གཟའ་པ་སངས། རིམ་གྲོ་ཟླ་སྐར་ཁྲུམས་སྨད། འབྱུང་འཕྲོད་ས་ཆུ། འབྱུང་འཕྲོད་བཟང་པོ་ཡོད་པ་མ་ཟད་སྒྲུབ་སྦྱོར་ཀྱང་ཁེལ་བས་ཚེས་ཆ་བཟང་བའི་གལ་ཆེའི་ལས་དོན་སོགས་འགོ་འཛུགས་བྱས་པ་ཡིན་ན་བཟང་པོ་ཡོད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ཞུ་བ། སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། ལྷ་ཁང་དང་ཁང་པ་གསར་རྒྱག་གི་རྨང་གཞི་བཏིང་བ་དང་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། འཁོར་གཡོག་གསར་དུ་བསྟེན་པ། མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ། ཆང་སའི་རྟེན་འབྲེལ་བྱེད་པ་སོགས་བཀྲ་ཤིས་པའི་ལས་དོན་ཕལ་ཆེ་བར་བཟང་བ་ཡོད། ཡིན་ན་ཡང་གཤིན་གྱི་གནམ་སྒོའི་གཤིན་པོའི་ཆེད་དགེ་ལས་དང་གཏོར་མ་སོགས་གནང་རྒྱུ་མེད། ཐུགས་རྗེ་ཆེ།